གཞོན་སྐྱེས་ཚོ་དང་བླངས་དཔྱ་དངུལ་ལག་དེབ་ཡོད་ཨ། ལ། ད་འོས་བསྡུ་སླེབས་འགྲོ་ཡོད་ར། མགྱོགས་པོ་མགྱོགས་པོ་བཟོ་དགོས་རེད་ད། ཡང་ལས་ཁུངས་ཡོང་ནས་འཁྲུག་པ་རྒྱག་ཡ་བྱས་ངས་དེ་མི་འདུག་ལབ་ནས། ཨ་ལེ་ཕུལ་སོ་རེ་ལ། ཕུལ་སོ་ཕུལ་སོ། དང་བླངས་དཔྱ་དངུལ་ལག་དེབ་ཀྱི་ད་ལོ་རྒྱུས་སྙིང་བསྡུས་འདྲ་ཅིག་ངས་བཟོས་བཞག་ཡོད། ད་རིང་པོ་ཞིག་མ། ཝཱ་ར་ཎ་སི་ལ་གནས་འཁོད་བོད་མི་ཁག་ཅིག་གིས་སྐུལ་སྤེལ་འོག་ཕྱི་ལོ་1972་ལོའི་གི་ཕྱི་ཟླ་7་པའི་གི་ཚེས་22་ནས་གི་31་བར་དུ་ལ་ཡ། ད་ལྟ་བཞུགས་སྒར་རྡ་རམ་ས་ལ་ལ་ཡ་བོད་རང་དབང་བདེན་པའི་ལས་འགུལ་གྱི་སྔོན་འགྲོའི་ཚོགས་ཆེན་སྐོང་ཚོགས་གནང་བའི་གྲོས་ཆོད་དགོངས་དོན་བཞིན། ཨ་ནི་བཙན་བྱོལ་བོད་མི་ཡོངས་ཀྱིས་བཙན་བྱོལ་བོད་གཞུང་ལ་ངོས་ལེན་དང་བརྩི་མཐོང་མཚོན་ཆེད་དུ་མ་སྐུལ་དང་བླངས་ཀྱི་སྒོ་ནས་སྒེར་དོན་མ་དངུལ་བསྡུ་འབུལ་གྱི་ལམ་སྲོལ་འགོ་འཛུགས་གནང་། དེ་ལ་དུས་1972་ལོ་ལ་ཡ་ད་ལྟ་ཝཱ་ར་ཎ་སི་ལ་ཡོད་པའི་གི་བོད་མི་བསམ་ཡོད་ཁག་ཅིག་གི་ཨ་ནི་བསམ་བློའི་ནང་ལ་ཡ་ད་མ་འོངས་ཕུགས་རྒྱང་རིང་པོའི་གི་བསམ་བློ་འདྲ་བོ་དེ་འདྲའི་གི་འཆར་སྣང་ཅིག་གི་ཐོག་ནས་ཁོ་རང་ཚོའི་གི་ད་བོད་པ་ཚོ་ཚང་མ་གཅིག་གི་གཞན་ལ་བརྟེན་ནས་བསྡད་བསྡད་པ་ཡིན་ན་ད་ད་ལྟའི་གནས་སྟངས་ཆགས་ཀྱི་ཡོད་རེད། ང་ཚོ་ཨ་རིས་མ་དངུལ་སྤྲད་པ་ཡིན་ན་ད་ང་ཚོ་དཀའ་ངལ་ག་ཚོད་ན་ལྷུང་གི་ཡོད་པ་དང་། འདི་ལབ་དུས་ག་ལ་དེ་དུས་ནས་མི་དེ་ཚོས་བསམ་བློ་བཏང་པ། སྐབས་དེ་དུས་ཀྱི་མི་ཁག་ཅིག་གིས་ཨ་ནི་ཁོ་ཚོའི་གི་བསམ་བློ་ནང་ལ་རང་དང་དང་བླངས་དཔྱ་དངུལ་ལག་དེབ་ལ་དེ་འདྲ་ཅིག་བཟོ་དགོས་ཀྱི་འདུག་དེ་འདྲ་ཅིག་བཟོས་ནས་བོད་མི་ཚང་མས་ཀྱི་ཨ་ནི་སོ་སོའི་གི་བོད་གཞུང་ལ་ཡ་ད་མ་དངུལ་བསྡུ་རུབ་བྱེད་ཡ་གི་དང་ད་བོད་པ་ཡིན་ལབ་ཡ་གི་ཚབ་མཚོན་བྱེད་ཡ་གི་དེ་འདྲའི་གི་ལམ་ཁ་ཅིག་བཟོ་དགོས་ཀྱི་འདུག་ལབ་ནས་སྐབས་དེ་དུས་ནས་ཁོ་ཚོའི་བསམ་བློ་ནང་འཁོར་འདུག་འཁོར་བ་ནང་བཞིན་གྱི་1972་7་པའི་ཚེས་པ་22་ལ་རྡ་རམ་ས་ལ་ལ་ཁོང་ཚོ་དེའི་སྐབས་ལ་ཚོགས་འདུ་ཚོགས་འདུག་ཚོགས་འདུ་ཚོགས། ཚོགས་ཆེན་ཚོགས། ཨ་ནི་དེའི་སྐབས་ལ་ཡ་ཨ་ནི་ཚོགས་ཆེན་གྱི་ཐོག་ནས་ཀྱི་གྲོས་ཆོད་ཅིག་བཞག་ཨ་ནི་དུས་དེ་ནས་བཟུང་ནས་ད་དང་བླངས་དཔྱ་དངུལ་ལག་དེབ་ལབ་ཡ་དེ་ཨ་ནི་འདུག་སེ། དེ་དུས་ནས་ཀྱི་སྔོན་འགྲོ་འདྲ་པོ་དེ་དེ་ནས་འགོ་ཚུགས་འདུག་དེ་ནས་ཀྱི་ད་1972་ནས་བྱས་ནས་1992་ལོ་བར་དུ་ལ་ཡ་ཨ་ནི་སྤྱི་བཏང་དངུལ་ཅིག་བསྡུས་བསྡད་ཀྱི་ཡོད་ས་རེད། ཁོ་རང་ཚོ་གི་དང་བླངས་དཔྱ་དངུལ་ལག་དེབ་ལ་སྔོན་མ་ང་ཚོ་དེབ་མཐུག་པོ་མཁྲེགས་པོ་ཅིག་ཡོད། རྣམ་པ་ཚོ་ཁ་ཤས་ཀྱིས་མཁྱེན་གྱི་ཡོད་ཀྱི་རེད། ད་རེས་ཁ་སང་ང་ཚོ་དང་བླངས་དཔྱ་དངུལ་ལག་དེབ་ཨང་གྲངས་བདུན་ཅན་དེ་ཌི་ཇི་ཊལ་དེ་སླེབས་ཡོད་ར། འདིའི་སྔོན་ལ་མཐུག་པོ་རྒྱབ་ཤོག་མཐུག་པོ་བྱེད་ཀྱི་ཡོད་ཅིག་འདུག་ད་འོང་འདི་སྐབས་ནས་མ་ནས། དེའི་སྐབས་ནས་བྱས་ནས་ད་90་གོ་གྲངས་ཚོའི་བར་དུ་ལ་ཡ་ད་ལྟ་ཁོང་ཚོ་དངུལ་ཅིག་བསྡུ་གི་ཡོད་པ་བྱས། ད་དེ་དུས་སྐབས་ལ་ཡང་ཆ་ཚང་རང་ད་ཨེ་འདྲ་ཡོད་ས་མ་རེད། དེ་ནས་1992་ལོ་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཨ་ནི་བཙན་བྱོལ་བོད་མིའི་དང་བླངས་དཔྱ་དངུལ་དང་བསྡུ་དངུལ་གཞན་དག་གི་འབུལ་འབབ་ཁྲིམས་ཡིག་ཨ་ནི་ཁྲིམས་ཡིག་གི་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་སྒྲིག་གཞི་མང་པོ་ཅིག་བཟོ་གི་ཡོད་རེད་ལབ་སང་། འདིའི་ནང་ལོགས་ནས་ཀྱི་ཨ་ནི་དཔལ་འབྱོར་དང་འབྲེལ་བ་ཡོད་རྒྱུ་གི་ཁྲིམས་ཀྱི་སྒྲིག་གཞི་གཅིག་འདི་ཆགས་ཀྱི་ཡོད་རེད། དང་བླངས་དཔྱ་དངུལ་ལག་དེབ་ཀྱི་དངུལ་འབོར་བསྡུ་ཕྱོགས་ཀྱི་ཐོག་ལ་ཡ་ཨ་ནི་དངུལ་འབོར་ག་འདྲ་སེ་འབུལ་དགོས་ཀྱི་རེད། སུས་བསྡུ་དགོས་ཀྱི་རེད། དངུལ་འབོར་ག་ཚོད་རེད། ཨ་ནི་ག་འདྲ་སེ་བསྡུ་དགོས་ཀྱི་རེད་ལབ་ཡ་བརྗོད་ར། དེ་གའི་གི་ཚང་མ་ལ་ཁྲིམས་སྒྲིག་གཞི་གཅིག་བཟོས། ཨ་ནི་འདི་ནས་བཟུང་ནས་ད་ཁྲིམས་མཐུན་གཏན་འབེབས་ཆགས་ཡ་བརྗོད་ར། ད་ཚད་དང་ལྡན་པ་ཆགས་ཡ་དེ་དེ་ནས་བྱུང་ར། དེ་ནས་ཀྱི་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་13་གྱི་ནང་གསེས་བཞི་པ་འདི་བར་དུ་ལ་གསལ་བཞག་ར། དེ་ནང་ལ་ག་རེ་གསལ་ཡོད་ལབ་ན། བོད་ཀྱི་ཡུལ་མིའི་ལས་འགན་དུ་ངོས་འཛིན་དང་སྦྲགས། ཁྲིམས་ཡིག་ཏུ་ཨ་ནི་དང་བླངས་དཔྱ་དངུལ་དང་ཟས་བཅད་དོད་ཕོགས་ཐོབ་བརྒྱ་ཆ་ཆད་མེད་སྒྲུབ་འབུལ་མི་བྱེད་མཁན་སུས་ཀྱང་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་ཁྲིམས་ཡིག་ནང་གསལ་བོད་ཀྱི་ཡུལ་མིའི་ཐོབ་ཐང་ཁག་ལ་ལོངས་སུ་སྤྱོད་མི་ཆོག་ལ། ད་འདི་ནང་ལ་ད་ཡང་ཏིག་ཙམ་ཞེ་ན་ཚ་བོ་འགྲོ་གི་ཡོད་ར། དང་བླངས་དཔྱ་དངུལ་མེད་མཁན་དེ་ཚོ་དཔྱ་དངུལ་ཕུལ་གྱི་ཡོད་མ་རེད། བོད་ཀྱི་ཡུལ་མི་གི་ལས་འགན་གྲུབ་ཡོད་མ་རེད། ཨ་ནི་བོད་མི་གི་ཐོབ་ཐང་ཁག་ལ་ཁེ་ཕན་དེ་སྤྱོད་ཆོག་གི་མ་རེད་ལབ་ཡོད་ར། ད་འདི་ནང་ལ། ད་ཡང་ང་ཚོའི་སྤྱི་ཚོགས་ནང་ལ་འདུག་སེ་བལྟས་པ་ན་དཔེ་བྱས་ན་སྦེལ་ཇམ་སྤྱི་ཚོགས་ཆུང་ཆུང་ཅིག་ནང་བལྟས་པ་ཡིན་ན་ཡང་དང་བླངས་མི་5000་ནས་10000་སྐད་ཆ་བཤད་དགོས་རེད། དང་བླངས་དཔྱ་དངུལ་འཁྱེར་བསྡད་མཁན་མི་ཁ་ཤས་ལ་ཡོད་མེད་མི་ཤེས་ར། ད་གང་ལྟར་ཕུལ་བསྡད་མཁན་དེ་ནི་མི་2000་ཙམ་མ་ཞིག་ཡོང་གི་ཡོད་མ་རེད་ར། མི་10000་ཡོད་རེད་ལབ་དགོས་རེད། ཕུལ་མཁན་ནི་མི་2000་མ་ཞིག་ཡོད་མ་རེད། ད་མི་8000་ཙམ་བོད་པ་མ་རེད་པས་ནི། ད་བོད་པའི་གི་ཐོབ་ཐང་ལོངས་སྤྱོད་ཆོག་མ་རེད། བོད་པ་བྱེད་ཆོག་མ་རེད། ཨ་ནི་སྐྱབས་བཅོལ་འཛུལ་དུས་ནི་བོད་པ་ཡིན་ལབ་ནི་འཛུལ་གོ་ར། རྒྱ་མི་ཡིན་ལབ་ནི་འཛུལ་མཁན་ཡོད་མ་རེད། འདི་ལབ་དུས་ག་ལ། ད་ང་ཚོས་ཨེགས་ཊ੍ರೀམ་འདི་འདྲས་ད་ག་ཚོད་འགྲོ་ཐུབ་ཀྱི་ཡོད་མེད་མི་ཤེས། ད་ལྟ་ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱིས་བོད་ནང་ལ་འགྲོ་མཁན་དེ་ཚོ་ཡིན་པ་ཡིན་ན། ཨ་ནི་ས་གནས་འགོ་འཛིན་ཁག་རེད། ཕྱི་རྒྱལ་སྐུ་ཚབ་དོན་གཅོད་ཁག་རེད། དེ་གའི་བརྒྱུད་ནས་ ཨ་ནི་ངེས་པར་དུ་ཨིན་ཕོམ་བྱས་ནས་ཨ་ནི་བོད་ནང་ལ་བསྐྱོད་དགོས་རེད་ལབ་ཡ་ཅིག་དེ་འདྲའི་ཅིག་ཡིག་ཆ་ཅིག་ཐོན་སོང་། འདིའི་ནང་ལ་ཡང་ཚིག་འདི་འདྲ་འདྲ་བོ་ཅིག་ཡོད་རེད། གལ་སྲིད་དོན་གཅོད་ལས་དང་བླངས་དཔྱ་དངུལ་ཡོད་མེད་ད་སྐད་ཆ་འོ་རེ་ཡོད་མ་རེད། གལ་སྲིད་འདི་འདྲའི་རིགས་དེ་དོན་གཅོད་ལས་ཁུངས་ལ་བརྡ་ལན་མ་བྱས་ནས་སོ་སོ་ཐད་ཀར་བོད་ལ་འགྲོ་བ་ཡིན་ན། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཁེ་ཕན་ཅི་ཡང་བླངས་ཆོག་གི་མ་རེད་ལབ་ཡོད་རེད། ད་བོད་མིའི་སྒྲིག་འཛུགས་ཀྱི་འོས་ཁེ་ཕན་བླངས་ཆོག་མ་རེད་ན་ད་ག་རེ་ཡིན་ན་བྱེད་ཆོག་མ་རེད། བོད་མིའི་སྒྲིག་འཛུགས་ནས་ཁེ་ཕན་ཞུ་ཡ་ཡིན་ན་རེད། འོས་བསྡུ་བྱེད་ཡ་འོས་བསྡུ་ནང་ལ་ཆ་ཤས་བླངས་ཡ་ན་ག་རེ་དེ་ཚང་མ་འགྲོ་ཆོག་མ་རེད། དངོས་གནས་བྱས་ན་ད་ཡང་འདི་ག་ཚོད་ཐག་རིང་པོ་འགྲོ་ཐུབ་ཀྱི་ཡོད་མེད་མི་ཤེས་ར། མི་མང་པོ་ཅིག་དོན་གཅོད་ལས་ཁུངས་ལ་ལན་མ་བྱས་ནས་འགྲོ་གི་ད། ད་འོ་འདི་འདྲ་བོ་འདི་ནང་ལ་ཡ་ད། དང་བླངས་དཔྱ་དངུལ་ལག་དེབ་མེད་པ་ཡིན་དང་དངུལ་མ་སྤྲོད་མཁན་ཡིན་པ་ཡིན་ན་བོད་མི་གི་ག་ལབ་དགོས་རེད། ལས་འགན་མ་གྲུབ་པ་དང་ཨ་ནི་ཐོབ་ཐང་ཡང་ལོངས་སུ་སྤྱོད་ཆོག་གི་མ་རེད་ལབ་ཡོད་ར། ད་འདི་ནང་ནས་དང་བླངས་དཔྱ་དངུལ་ལག་དེབ་དེ་སུ་དང་སུས་ཀྱིས་ཞུ་ཆོག་གི་རེད་ལབ་ཡ་ཅིག་ཡོད་ར། དཔྱ་དངུལ་ལག་དེབ་དེ་བོད་མི་ཡིན་པའི་དན་རྟགས་ཚད་ལྡན་ཡོད་རིགས་ནས་ཨ་ནི་ཞུ་རུ་ཆོག་ད་བོད་པ་ཡིན་ལབ་ནས་ཀྱི་ཡིག་ཆ་དན་རྟགས་ཚད་དང་ལྡན་པ་ཞིག་ཁུངས་སྐྱེལ་བྱེད་ཡ་ཡོད་ན་ཨ་ནི་འདི་གི་དང་བླངས་དཔྱ་དངུལ་ལག་དེབ་ཞུས་ཆོག་གི་རེད། ཁ་ཤས་དེ་འདྲའི་དཀའ་ངལ་འཕྲད་ཀྱི་འདུག་ར། པཱ་ལགས་དང་ཨ་མ་ལགས་གཉིས་ཆ་གྲོངས་ཚར་ཡིན་མེད། ཨ་ནི་སྤུ་གུ་དེ་ད་ང་རང་བོད་པ་ཡིན། ཡིན་ན་ང་བོད་པ་ཡིན་པའི་སྒྲུབ་བྱེད་ཁ་སྐད་སྟོན་ཡ་མེད། སྐྱེས་ཚེས་ལག་དེབ་ཡ་མེད། ཁ་སྐད་ཅིག་མེད། ང་ནི་བོད་པ་ཡིན། ངའི་པ་ཕ་ཨ་མ་གཉིས་ཆ་བོད་པ་རེད། མིང་ལ་ནི་འདྲེ་ལབ་ཀྱི་རེད་ལབ་ཡ་ཅིག་ཡོད་ར། ཡིག་ཆ་གི་ཐོག་ནས་ཁ་སྐད་སྟོན་ཡ་མེད་ཀྱི་འོ་དེ་འདྲའི་རིགས་ཁ་ཤས་ཡོང་གི་འདུག་ར། ད་དེ་འདྲའི་རིགས་ཡིན་པ་ཡིན་ན་ཡང་ད་དུང་ལམ་ཁ་ཡོད་ར། ད་ཁོ་རང་གི་ཡང་མིན་ན་ཕ་ཡུལ་གཅིག་པ། ཨ་ཁུ་ཨ་ཞང་ཨ་ནེ་དེ་འདྲའི་སྤུན་ཀྱག་སུ་ཡོད་པ་དེ་འདྲའི་གཅིག་གིས་ཨ་ནི་ཡིག་ཐོག་ནས་ཀྱི་ངོས་སྦྱོར་བྱས་པ་ཡིན་ན་ཡང་ད་དུང་དེའི་རིགས་དེ་ལ་ཡང་ད་དུང་ང་ཚོས་རང་བཙན་ལག་དེབ་དེ་ཞུ་རུ་བྱེད་ཀྱི་ཡོད་རེད་ཞུ་ཡ་ཡིན། དེ་ནས་ཕ་མ་གང་རུང་ཞིག་བོད་མི་ཡིན་པའི་ཕྲུ་གུ་རྣམས་ནས་དཔྱ་དེབ་བཟོ་ཆོག་ད་བཟའ་ཚང་གཅིག་མི་རིགས་གཞན་པ་མཉམ་དུ་ཆང་ས་བརྒྱབ་མཁན་རིགས་དེ་འདྲ་མང་པོ་འདུག་དེང་སང་། དེ་ལ་དུས་ཕ་མ་གང་རུང་ཅིག་བོད་པ་ཡིན་པ་ཡིན་ན་སྤུ་གུ་དེ་ལ་རང་བཙན་ལག་དེབ་བཟོས་ཆོག་གི་རེད། སྔོན་མ་སྐབས་གཅིག་ལ་ཕ་མ་གཉིས་ཆ་བོད་པ་མ་ཡིན་ན་བཟོས་ཆོག་གི་མེད་ལབ་ཡ་ཅིག་ཡོད་ར། ཨ་ནི་མི་རིགས་འདྲེས་མཉམ་འདྲེས་བྱེད་རྒྱུ་དེ་ཚོ་སྤུ་གུ་དེ་ཚོ་ལ་སྔོན་མ་དཀའ་ངལ་གཅིག་འཕྲད་རེད། དེ་ཕྱིས་སུ་གོ་བསྡུར་བྱས་ནས་ད་གང་རུང་ཅིག་བོད་པ་ཡིན་ན་འགྲིག་གི། དེ་ནས་བཀའ་ཤག་སྐབས་16་ནས་བཟུང་ནས་རང་ལོ་6་མ་ཟིན་བར་ངང་སྒུག་ད་མ་དགོས་པ་བྱས་ནས་ཨ་ནི་བོད་ཕྲུག་རྣམས་ལ་ཟླ་བ་6་ཙམ་ལོན་པ་ཡིན་ན་དང་བླངས་དཔྱ་དངུལ་ལག་དེབ་དེ་བཟོས་ཆོག་སྔོན་མ་ཡིན་ན་ལོ་6་ནས་དང་བླངས་དཔྱ་དངུལ་ཕུལ་དགོས་ར། ལོ་6་མ་ཟིན་བར་དུ་ལ་དཔྱ་དངུལ་ལག་དེབ་བཟོ་དགོས་མ་རེད། སྔོན་མ་ཡིན་ན། ད་ད་ལྟའི་བཀའ་ཤག་སླེབས་པའི་རྗེས་ལ་ཡ་ཨ་ནི་སྤུ་གུ་ད་སྐྱེས་ནས་ཟླ་བ་3་4་5་6་ནས་བཟོས་བཞག་ན་འགྲིག་གི་རེད། ད་ཡིན་ན་ཡང་དཔྱ་དངུལ་ཕུལ་ཡ་དེ་ཟླ་བ་6་ལོ་6་ཟིན་པ་དང་ཨ་ནི་ཕུལ་དགོས་རེད། དེབ་དེ་གཉིས་བཟོས་ནས་ཉར་བསྡད་ན་འགྲིག་གི་རེད། ཨ་ནི་བཟའ་ཟླ་གང་རུང་ཞིག་བོད་མི་མ་ཡིན་པ་ཞིག་ཡིན་ཚེ་ད་ལྟའི་ཆར་ད་བཟའ་ཟླ་གཉིས་ཆ་ར་བོད་མི་མ་ཡིན་པ་ཡིན་པ་ཡིན་ན། མ་རེད། བཟའ་ཟླ་གང་རུང་ཞིག་ད་མི་རིགས་གཞན་པ་ཅིག་མཉམ་དུ་ཆང་ས་རྒྱག་ཡོད་པ་ཡིན་ན་སྤུ་གུ་དེ་ལ་བཟོས་ཆོག་གི་ར། ཡིན་ན་ཡང་སྐྱེ་དམན་དེ་མི་རིགས་གཞན་པ་ཅིག་ཡིན་པ་ཡིན་ན་འོ་འདི་ལ་ད་ད་ལྟ་བར་དུ་བཟོ་ཐུབ་ཡོད་མ་རེད། སྔོན་མ་གྲོས་ཚོགས་ནང་ལ་ཡ་གླེང་སློང་མང་པོ་བྱུང་ནས་ད་བོད་པ་མི་གཅིག་ཨིན་ཇི་མཉམ་དུ་ཆང་ས་རྒྱག་པ་ཡིན་ན་ཨ་ནི་ཨིན་ཇི་མི་དེ་ལ་ཡ་རང་བཙན་ལག་དེབ་བཟོ་ཡ་གི་ཐོབ་ཐང་སྤྲད་དགོས་རེད་ལབ་ནས་ད་སྔོན་མ་གྲོས་ཚོགས་ནང་ལ་ཡ་གྲོས་ཆོད་འདི་འཁྱེར་སླེབས་ནས་གོ་བསྡུར་མང་པོ་བྱས་རེད། དེ་ཡིན་ན་ཡང་འདི་པ་སི་བྱེད་ཐུབ་ཡོད་མ་རེད་ད། སྤྱི་འཐུས་ནང་ལ་ཡ་འདི་ཁྲིམས་ཐོག་ནས་གཏན་འབེབས་བྱེད་ཐུབ་ཡོད་མ་རེད། འདི་ད་ལྟའི་ཆ་ལ་ཡོད་མ་རེད་ད། ད་དང་བླངས་དཔྱ་དངུལ་ལག་དེབ་བཟོས་པ་ཡིན་ན་ང་ལ་ཁེ་ཕན་ག་རེ་ཡོད་རེད་ལབ་ཡ་ཅིག་ཡོད་ར། བཙན་བྱོལ་ནང་ལ་ཡོད་པ་ཡིན་ན་བཙན་བྱོལ་ད་རྒྱ་བལ་འབྲུག་གསུམ་འདྲ་བོ་ནང་ལ་ཆ་བཞག་པ་ཡིན་ན་ཨ་ནི་སློབ་གྲྭ་ནང་ལ་ཡོད་སློབ་འཇུག་བྱེད་ཡ་ལ་དཔྱ་ཁྲལ་ལག་དེབ་དེ་མིག་སྟོན་ངེས་པར་དུ་བྱེད་དགོས་རེད། དང་བླངས་དཔྱ་དངུལ་ལག་དེབ་མེད་པ་ཡིན་ན་སློབ་གྲྭ་སློབ་འཇུག་བྱེད་ཡ་ན་དེ་ཚོ་ཚང་མ་འགག་འགྲོ་གི་རེད། ཨ་ནི་མཐོ་སློབ་ཁག་ལ་འགྲིམས་ཟིན་པའི་སྐབས་ལ་ཡ་སློབ་ཕྲུག་ཚོས་ཀྱི་ཤེས་རིག་ལས་ཁུངས་ནས་ཀྱི་སློབ་ཡོན་དང་བོད་ཁྱིམ་རེད་དེ་ཚོ་ནས་སློབ་ཡོན་འདྲ་བོ་ཞུ་ཡ་ཡིན་པ་ཡིན་ན་ཡང་དང་བླངས་དཔྱ་དངུལ་ལག་དེབ་སྟོན་དགོས་ཀྱི་རེད། དང་བླངས་དཔྱ་དངུལ་ལག་དེབ་མེད་པ་ཡིན་ན་ཨ་ནི་སློབ་ཡོན་ཞུ་ཡ་གི་འདི་ཡང་འགག་གི་རེད། དེ་ནས་བོད་མིའི་སྒྲིག་འཛུགས་ནང་ལ་ཡ་ད་ང་ཚོ་འདྲ་བོ་ལས་བྱེད་ལས་ཀ་བྱེད་མཁན་ལ་ནི་ཡ་ལས་ཞུགས་བྱེད་པའི་སྐབས་ལ་ཡ་དང་བླངས་དཔྱ་དངུལ་ལག་དེབ་སྟོན་དགོས་ཀྱི་རེད། དང་བླངས་དཔྱ་དངུལ་ལག་དེབ་མེད་ན་ཨ་ནི་འོ་འདི་ལམ་ཁ་དེ་ཡ་ཡོད་མ་རེད། དེ་ནས་ཀྱི་བཅའ་ཁྲིམས་དགོངས་དོན་ཨ་ནི་བཙན་བྱོལ་ནང་ལ་ཡ་ད་ང་ཚོའི་བཀའ་སྤྱི་གཉིས་ཀྱི་འོས་བསྡུ་རེད། ཨ་ནི་ས་གནས་རང་བདེན་ཚོགས་ཆུང་ཁག་རེད། ས་གནས་ཀྱི་ཏན་ཏན་འཐུས་ཚོགས་ཁག་རེད། དེ་ཚོ་འོས་བསྡུ་བྱེད་པའི་སྐབས་ལ་ད་ཆ་རྐྱེན་གཙོ་བོ་དེ་ཨ་ནི་དང་བླངས་དཔྱ་དངུལ་ལག་དེབ་དེ་ཆགས་བསྡད་ཡོད་ར། འོས་བསྡུ་ལུ་འོས་སྲིད་སྐྱོང་དང་སྤྱི་འཐུས་དང་དེ་ཚོ་འོས་བླུག་པའི་སྐབས་ལ་ད་ཡོད་ན་མེད་ན་དེ་འདི་ཆགས་བསྡད་ཀྱི་རེད་ཞུ་ཡིན། དེ་ནས་ཀྱི་ད་གལ་ཆེ་ཤོས་དེ་དང་བླངས་དཔྱ་དངུལ་ལག་དེབ་ཅིག་ཡོད་པ་ཡིན་ན་ང་བོད་པ་ཡིན་ལབ་ཡ་ཡོད་ར། བོད་མི་རིགས་ཤིག་ཡིན། བོད་པ་ཡིན། འདིའི་གི་ངོ་ཚབ་མཚོན་ཡ་གི་ཨ་ནི་ལག་འཁྱེར་གལ་ཆེ་ཤོས་གཅིག་ཆགས་བསྡད་ཡོད་རེད། དེ་ནས་ཀྱི་ཅ་དངུལ་བབས་ཚད། ད་དངུལ་འབོར་ག་ཚོད་ག་ཚོད་འདུག་བ་རེད་ལ་ཡི་ཞུ་ར་དང་བླངས་དཔྱ་དངུལ་ལག་དེབ་དེ། རྒྱ་གར་དང་བལ་ཡུལ་འབྲུག་གསུམ་ནང་ལ་དངུལ་འབོར་ལོགས་ཀ་ཅིག་གཏན་འབེབས་བྱས་ཡོད་ར། འདི་ཟླ་ཉིན་བསྐྱར་བཅོས་འགྲོ་ཚར་ཚོད་རེད། འདིའི་སྔོན་ལ་ཡིན་ན་སྒོར་མོ་47་ཡིན་ད་57་ཨེ་འདྲ་འདྲ་བོ་ཅིག་རེད། ད་ད་ལྟ་འདྲ་བོ་ཡིན་ན་འདི་དངུལ་འབོར་འདི་ཏོག་ཙམ་ཡར་འཕར་ཡོད་རེད་རྒྱ་གར་ནང་ལ། རང་ལོ་6་ནས་ཀྱི་17་བར་དུ་ལ་ཡ། དཔྱ་དངུལ་དེ་སྒོར་མོ་20། ཨ་ནི་ཟས་བཅད་དོད་ལ་ནི་སོ་སོ་གི་བློས་བཅད་ཀྱི་ཟས་བཅད་དོད་ཅིག་ཕུལ་དགོས་ཀྱི་ཡོད་རེད། ད་སྤུ་གུ་ལོ་18་མ་ཟིན་བར་དུ་ལ་འདི་ཕུལ་དགོས་ཀྱི་ཡོད་མ་རེད། ཨ་ནི་བསྡོམས་པས་ལོ་18་མན་ལ་ཨ་ནི་སྒོར་མོ་ཧིན་སྒོར་20་རེད། རྒྱ་གར་ལ་ཡིན་ན། ད་འདི་ནས་ཀྱི་རང་ལོ་18་ཡན་བརྒལ་ཚར་བ་ཡིན་ན་ད་མི་རྒན་པ་ནང་ལ་ཚུད་དགོས་ར། འོས་བསྡུ་བྱེད་ཡ་དང་འོས་ནང་ལངས་ཡ་དང་ད་མི་ལོ་ན་ལོན་པ་དེ་ཚོ་ཡི་འདྲ་བ་ཡིན་ན་དཔྱ་ཁྲལ་གྱི་དངུལ་འབབ་དེ་150་བྱས། ཟས་བཅད་དོད་དེ་50་བྱས། ཨ་ནི་ཁྱོན་བསྡོམས་ལོ་རེ་ལ་དཔྱ་ཁྲལ་གྱི་བསྡུ་འབབ་དེ་སྒོར་མོ་200་རེད། ད་འདི་སྤར་ནས་ལོ་གཅིག་ཙམ་རང་ཤི་འགྲོ་ཡོང་། ད་ཕྱི་རྒྱལ་ཁག་ལ་ཡང་ལོགས་ཀ་ཡོད་རེད་དངུལ་འབོར་དེ། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡ་ཨ་ནི་སྤྱིར་བཏང་ཡུ་རོབ་ལ་ཡུ་རོ་བེད་སྤྱོད་གཏོང་གི་ཡོད་རེད། ཨ་རི་འདྲ་བོ་ཡིན་ན་ཌོ་ལར་ར། ཁེ་ན་ཌ་ལོགས་ཀ་སུད་སི་དང་ཨོ་སི་ཀྲི་ལི་ཡ་དང་ཚང་མ་དངུལ་འབོར་ལོགས་ཀ་ལོགས་ཀ་ར། ཡིན་ན་ཡང་དཔལ་འབྱོར་ལས་ཁུངས་ཀྱིས་གཏན་འབེབས་བྱེད་ཡ་ཅིག་ཡོད་ར། དངུལ་འབོར་དེ་གཅིག་གྱུར་གཏན་འབེབས་བྱས་ཡོད་རེད། གཅིག་གྱུར་གཏན་འབེབས་བྱེད་ཡ་དེ་རང་ལོ་6་ནས་17་བར་དུ་ལ་ཨ་སྒོར་12་བྱས། ཟས་བཅད་དོད་དེ་ཨ་སྒོར་མེད་པ་བྱས། ཨ་ནི་བསྡོམས་པས་སྤུ་གུ་ལོ་6་ནས་17་བར་དུ་ལ་ཨ་སྒོར་12། དེ་ནས་ལོ་18་ཡན་ལ་ལས་ཀ་མེད་པ་ཡིན་ན། ཨ་སྒོར་36། འདི་སྒང་ལ་ཟས་བཅད་དོད་སྒོར་མོ་10་བྱས་ཨ་སྒོར་46་འདུག་གོ་རེད། ཨ་རི་གཅིག་པོ་ལ་འདི་ད་ག་རང་འདུག་གོ་རེད། ད་ག་ནང་བཞིན་ཁེ་ན་ཌ་འདྲ་པོ་ཡིན་ན་ཡང་ཁོང་ཚོས་འདི་རང་འདུག་ད། བར་ལམ་གཅིག་ནས་ཁོང་ཚོས་ཏོག་ཙམ་རྙོག་དྲ་འདྲ་བོ་བཤད་ནས་ཨ་ནི་གཟའ་སྒང་ལ་གཏན་འབེབས་བྱེད་དགོས་ཡ་དེ་དེ་ནས་བྱུང་བ་རེད། ད་ད་ལྟ་ཡུ་རོབ་འདྲ་པོ་ཡིན་ན་དངོས་གནས་བྱས་ན་ཨ་སྒོར་ལས་ཀ་མེད་པ་ཚོས་46་ར། 46་ལབ་ན་དངོས་གནས་བྱས་ན་46་ལས་ཀྱི་ཏོག་ཙམ་ཉུང་བ་སླེབས་དགོས་ར། ཡུ་རོ་ཤུགས་ཆེ་ཡོད་ར་ད་ལྟའི་ཆ་ལ། སྤུ་གུ་འདྲ་བོ་ཡིན་ན་སྒོར་མོ་12་ར། ཡུ་རོ་12་རེད་དེ། ཡིན་ན་ང་ཚོ་དེ་ལ་ཡུ་རོ་10་འདུག་བ། ཡིན་ན་ཨ་སྒོར་དེ་ལས་ཀ་མེད་སྐྱོ་དེ་ཚོ་ལ་46་རེད་དེ། དངོས་གནས་བྱས་ན་45། 44་འདྲ་བོ་ཅིག་ཆགས་དགོས་རེད་དེ། འདི་དཔལ་འབྱོར་ལས་ཁུངས་ཀྱིས་རའུན་ཌི་ཨོཕ་བྱས་ནས་བཏང་ནས་ང་ཚོ་གི་མ་རེད། ལས་ཀ་མེད་སྐྱོ་དེ་ཚོ་ལ་མར་སྒོར་མོ་6་ཆགས་ཡོད་རེད། སྒོར་མོ་40་ཆགས་ཡོད་རེད། ང་ཚོ་ཡུ་རོབ་འདྲ་བོ་ཡིན་ན། སྒོར་མོ་40་བྱས། ཨ་ནི་སྤུ་གུ་ཚོ་ལ་སྒོར་མོ་10་བྱས། ཡུ་རོབ་ལ་འདི་རེད། ད་ཡང་སུད་སི་དེ་ཚོ་ཁོང་ཚོ་བསྡུ་སྟངས་ལོགས་ཀ་ར། ཁོ་རང་ཚོ་གཟའ་ལོགས་ཀ་ར། ཨོ་སི་ཀྲི་ལི་ཡ་དང་ད་ལུང་པ་མ་འདྲ་མ་འདྲ་དེ་ཚོ་ལོགས་ཀ་ལོགས་ཀ་བསྡུ་དུས་ད་ང་ཚོ་ཡུ་རོབ་ཀྱི་ཡུ་རོ་པི་ཡན་ཡུ་ནི་ཡན་ནང་ལ་ཚང་མ་ཡུ་རོ་ཡིན་པ་སོང་ཙང་བསྡུ་སྟངས་འདི་གཅིག་པ་གཅིག་རྐྱང་རེད་དེ། དེ་ནས་ཀྱི་རྒྱ་བལ་འབྲུག་གསུམ་ནང་ལ་ར། རྒྱ་གར་དང་བལ་ཡུལ་འབྲུག་གསུམ་ནང་ལ། ལས་ཡོད་རིགས་ལས་ཀ་བྱེད་མཁན་མི་གཅིག་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་དངུལ་ཕུལ་སྟངས་དེ་ལོགས་ཀ་རེད། དཔྱ་ཁྲལ་ཕུལ་སྟངས་ད་ཅི་སྒོར་མོ་220་དང་200་ལ་ཡ་ཞིག་འདུག་འདི་སྤྲད་ཆོག་གི་མ་རེད། འདི་དངུལ་འབོར་དེ་ལོགས་ཀ་འགྲོ་གི་རེད། དངུལ་འབོར་རྩིས་སྐོར་སྟངས་ཅིག་ཡོད་ར། འདི་ག་འདྲ་འགྲོ་གི་ལབ་ན། སོ་སོ་ལ་གླ་ཅིག་རག་གི་ཡོད་པ་ཡིན་ན། གླ་30000་འདྲ་བོ་ཅིག་རག་གི་ཡོད་པ་ན་རྒྱ་གར་ལ། འདི་ལ་ཨ་ནི་རྒྱ་གར་གྱི་གླ་དེ་པི་རི་ཛེན་ཊེ་ཤན་ནང་ལ་ཨེ་འདྲ་ཡོད་རེད། Basic plus gross། ཨ་ནི་ཨེ་ལོ་ཝན་སི། Basic plus allowance ཨ་ནི་ཊོ་ཊལ་གྷི་རོ་སི་ཆགས་ཀྱི་རེད། ད་བེ་སིག་དང་ཨེ་ལོ་ཝན་སི་ཨེ་འདྲ་དབྱེ་བ་ཡོད་རེད་མང་ཆེ་ལ་རྒྱ་གར་ནང་ལ། འདི་ཡོད་པ་ཡིན་ན་ར་ཨ་ནི་ང་ཚོ་གི་རྩིས་སྐོར་དུས་ཨེ་འདྲ་ལ། གླ་ཆ་དེ་གི་བེ་སིག་གི་4%། If it is calculated on the gross, 2%. འདི་གཉིས་whichever is higher calculation བྱེད་ཀྱི་ར། ག་འདི་མང་ཡོད་ན་འོ་འདི་སྤྲད་དགོས། དཔེ་བཞག་ན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དེ་ཚོ་འདྲ་བོ་ཡིན་པ་ཡིན་ན་མང་ཆེ་རྩ་བ་སྒང་ལ་སྐོར་གྱི་རེད། ག་ཅི་ལབ་ན་ང་ཚོ་བེ་སིག་དེ་མང་པོ་སྤེལ་རེད། ཨ་ནི་ཡང་ཁ་ཤས་ལ་ཡང་གྷི་རོ་སི་སྒང་ལ་སྐོར་གྱི་རེད། འདི་ལ་ལྟོས་འོ་འདི་སྐོར་སྟངས་དེ་ལོགས་ཀ་རེད། ད་རྒྱ་གར་འདྲ་བོ་ཡིན་ན་དེ་འདྲ་བོ་ཡིན་ན་ང་ཚོ་ལས་ཀ་བྱེད་རྒྱུའི་ནང་ལ་སྤྲད་དགོས་ར། ང་ཚོ་ལས་ཀ་བྱེད་མཁན་ནང་ལ་སྤྲད་པ་ཡིན་ན་སྦེལ་ཇམ་ལ་སྒོར་མོ་50་ར། ཨ་ནི་ལས་ཀ་མེད་སྐྱོ་ལ་སྒོར་མོ་40། ལས་ཀ་བྱེད་ཀྱི་ཡོད་ལབ་ན་སྒོར་མོ་50་ཐོལ་པ་བྱས་ནས་ཁྱོན་བསྡོམས་ལོ་གཅིག་ལ་ཡུ་རོ་90་སྤྲད་དགོས་ར། ང་ཚོ་འདྲ་བོ་ཡིན་ན་ད་ལས་ཀ་བྱེད་ཀྱི་ཡོད་ལབ་ན་སྤྲད་ཀྱི་ཡོད་དུས་90་སྤྲད་དགོས་རེད། ཡིན་ན་ང་རྒྱ་གར་ལ་ལས་ཀ་བྱེད་པའི་སྐབས་ལ། ཨ་ནི་ད་ལྟ་4% or2% ལབ་ཡོད་དེ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་གླ་ཆ་སྒང་ལ་ཀལ་ཀུ་ལེ་ཤན་བྱེད་ཀྱི་རེད། འདི་སྐོར་དུས་ག་ཚོད་སླེབས་ཀྱི་རེད་ལབ་ན་ལོ་གཅིག་ལ་རྒྱ་གར་སྒོར་མོ་15000་16,000་སླེབས་ཀྱི་རེད། That means more than 100 euros. 130, 50 euro ཨེ་འདྲ་ཆགས་ཀྱི་རེད། That means CDA staff in India pay more than those in the foreign country. འོ་དེ་རེད། ཡང་ཁ་ཤས་ཀྱིས་འདྲ་བསམ་གི་ད་ཕྱི་རྒྱལ་ལ་སྒོར་མོ་50་ལ་ར་ཨ་མ་སྒོར་མོ་50་སྤྲད་ཀྱི་ཡོད་རེད། ཨེ་འདྲ་རུ་དགོང་ལོ་གཅིག་ལ་དེ་འདྲ་མང་དྲགས་ཤག་འདུག་ད་ཤེས་ཀྱི་འདུག་གངས་སྐྱིད་ལ་ལས་བྱེད་དེ་ཚོ་ཉམ་ཆུང་བྱས་ནས་ལས་ཀ་བྱེད་བསྡད་མཁན་དེ་ཚོ་ ང་ཚོ་ཕྱི་རྒྱལ་ཡོད་རྒྱུ་ལས་མང་བྲིས་སྐོར་ཁོ་ཚོ། ཁ་ཤས་ཀྱིས་སྒོར་མོ་200་དེ་རང་ཅག་སྤྲད་ཀྱི་ཡོད་རེད་བསམ་གྱི་ཡོད་ས་རེད་རྒྱ་གར་ལ། ཨ་ནི་ས་ཕོགས་དང་གང་ཕོགས་ཐ་སྙད་གསལ་ཁ་མེད་པར་ལས་དོད་དང་མཚན་དོད་ཐོབ་མཁན་རྣམས་ཀྱིས། ལས་དོད་དང་མཚན་དོད་བབས་ནས་2.7%སྤྲད་དགོས་རེད་ལ། ད་དེ་སྤྱི་འཐུས་ལྷན་ཚོགས་དེ་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་དེ་ཚོ་ཡོད་རེད། སྤྱི་འཐུས་དེ་ཚོ་ལ་མན་ཐི་ལི་གླ་ཆ་འདྲ་སྤྲད་ཀྱི་མ་རེད། གྲོས་ཚོགས་ཉི་མ་14་ཚོགས་ཀྱི་ཡོད་ན་འོ་དེ་ལ་གླ་ཆ་སྤྲད་བཞག་གི་རེད་ཁོ་ཚོས་བསྐོར་ནས། ད་དེ་ལ་གང་ཕོགས་དང་ས་ཕོགས་དེ་འདྲ་ཀལ་ཀུ་ལེ་ཤན་བྱེད་ཀྱི་མ་རེད་ཁོ་ཚོས། འདི་མེད་དུས་འོ་དེ་སྐབས་ལ་ཉི་མ་14་ལ་གླ་ཆ་ག་རེ་རག་རྒྱུ་དེ་ལ་2.7་ཕབ་ནས་འདི་གིརིན་བུག་ཀོན་ཊི་བིའུ་ཤན་སྤྲད་དགོས་རེད་ཁོ་ཚོ། ཡིན་ནའི་གི་ཌེ་ལི་ཝེ་ཇར་ཉིན་གླ་བྱེད་མཁན་དེ་འདྲ་ཡོད་རེད། ཉིན་གླ་དེ་ཚོ་སྔོན་མ་དེ་བས་ཡིན་ན་ཁ་གསལ་བོ་མེད་པ་ཞིག་ག་འདྲ་རྒྱག་རྙོག་དྲ་མང་པོ་སྤེལ་ཡོད་རེད། ཕྱིས་སུ་ཨ་ནི་ཁོང་ཚོས་སྒྲིག་གཞི་དེ་བསྐྱར་བཅོས་བྱས་ནས་ཉི་མ་31་ཡིན་གཅིག་མིན་གཅིག་ལས་ཀ་བྱེད་དགོས་རེད། ད་ལས་བྱེད་གཅིག་ལས་ཁུངས་གཅིག་ལ་ལས་ཀ་ཉིན་གླ་གི་བའི་ཌེ་ལི་ཝེ་ཇར་ལས་ཀ་བྱེད་ཀྱི་ཡོད་ན་31་ཌེ་སི་ཁོ་ལས་ཀ་བྱས་ཡོད་ན་31་ཌེ་ལ་གླ་ག་རེ་རག་རྒྱུ་དེ་ལ་ཨ་ནི་ཁོ་1%་གིརིན་བུག་ཀོན་ཊི་བིའུ་ཤན་སྤྲད་དགོས་རེད། རྒྱ་གར་ནང་ལ་ཡིན་ན་ད་ལས་ཀ་བྱེད་མཁན་སུ་ཡོད་པ་ཡིན་ན་ཡང་འདི་གའི་དེ་ཐར་ས་ཡོད་མ་རེད། ཡིན་མིན་ཟེར་ས་ན་སྤྲད་དགོས། ད་འདི་བ་ལ་ཚོང་ཁང་ཡོད་མཁན་ཡོད་རེད། ཚོང་པ་ཡོད་རེད། སྒེར་གྱི་ཚོང་ཁང་ཚོང་རྒྱབ་མཁན་ཡོད་རེད། ཨ་ནི་ལས་ཀ་མ་བྱེད་མཁན་ད་ཧ་ལམ་ཡོད་ཀྱི་མ་རེད་མི། ཡིན་ན་སྤྲད་མཁན་ཕལ་ཆེར་རེ་གཉིས་ཙམ་ཞིག་མི་འདུག་ར། གླ་ཆ་ཡོད་ལབ་མཁན། ཡིན་ན་ཡང་ང་ཚོ་གི་ད་ལས་ཀ་ཡོད་པའི་ལ་དངོས་གནས་ག་རེ་ལབ་ཀྱི་རེད། ང་ལས་ཀ་འགྲོ་གི་སྐུ་མཁྱེན་མགྱོགས་པོ་བྱེད་དེ་ལབ་ཡ་བྱོས་ར། ད་ཨ་ནི་དངུལ་སྤྲད་ག་སླེབས་དུས་ཨ་ནི་ལས་ཀ་རྒྱག་གི་རེད་ལབ་དུས་མ་རེད་མ་རེད་ང་ལས་ཀ་སྤྲད་གི་མེད་ལབ་ཡ་བྱོས་ར། ད་འོ་དེ་སྐད་ཆ་སླེབས་གི་ད་ཚང་མ་འདི་འདྲ་བོ་རེད། ད་90%་གི་ལས་ཀ་མེད་རྒྱུ་སྤྲད་ཡོད་རེད། གལ་སྲིད་མི་བརྒྱ་ཆ་སྤྲད་མཁན་100%་གི་ལས་ཀ་ད་བྱེད་དགོས་ར། དེ་སྤྲད་པ་ཡིན་ན་དངོས་གནས་ཁྱད་པར་ཞིམ་པོ་ཞེ་པོ་འགྲོ་གི་རེད། ད་ལྟ་ང་ཚོ་ཡུ་རོ་འབུམ་གཉིས་ཙམ་མ་ཞིག་རག་གི་མ་རེད་ར། སྦེལ་ཇམ་འདྲ་བོ་ཡིན་ན། གལ་སྲིད་ཚང་མས་ཀྱིས་སྤྲད་པ་ཡིན་ན་ར་འབུམ་ལྔ་ཙམ་ཆགས་ཀྱི་རེད་བསམ་གྱི་འདུག་དེ་ཚང་མས་སྤྲད་ཀྱི་ཡོད་མ་རེད་ད། ཨ་ནི་ཁྱད་པར་གཅིག་འདི་མཐོང་སོང་ར། སྔོན་མ་ང་ཨ་རི་གི་ནིའུ་ཡོག་ལ་དེ་ངས་རྩིས་ཞིབ་བྱས་ཡིན་ར། ནིའུ་ཡོག་བོད་རིགས་ཚོགས་པ། ཁོང་ཚོ་གི་ད་ལྟ་སྤྱི་ཁང་གི་དངུལ་དང་འབྲེལ་ནས། ཁོང་ཚོ་པེ་ཤ་སྐྱེལ་ག་སླེབས་ཀྱི་འདུག་ར། ཨ་རི་འདྲ་བོ་ཡིན་ན། ཁོང་ཚོ་འདྲ་བོ་ཡིན་ན་ཅི་ཡང་བཏང་གི་མི་འདུག་ར། མི་ཚང་མ་ཧ་གོ་གི་འདུག་ར། བོད་རིགས་ཚོགས་པ་གི། ཨ་ཅག་གཅིག་སླེབས་པ་ཡིན་ན་ད་སྤྲད་ཀྱི་མེད་ལབ་ཀྱི་ར། ང་ལས་ཀ་མེད་འགྲོ་ལབ་ཀྱི་འདུག་ཨ་ནི་ཁྱེད་རང་ལས་ཀ་དེ་བྱེད་ཀྱི་ཡོད་པ། ཨ་ནི་ངོ་ཚ་གི་མི་འདུག་ལས་ཁོང་ཚོས་དེ་འདྲས་ལབ་ནས་ག་ད་སྤྲད་ཡོད་རྒྱུ་བཟོ་གི་འདུག་ར། མ་སྤྲད་ནས་ཅི་ཡང་བཏང་གི་མི་འདུག་ད། ད་ང་ཚོ་དེ་ལ་འགྲོ་བ་ཡིན་ན་བོད་རིགས་ཚོགས་པ་གི་དཔྱ་དངུལ་བསྡུ་གི་ཡོད་མ་རེད། ང་ཚོ་དོན་གཅོད་ལས་ཁུངས་ཀྱིས་བསྡུ་གི་ཡོད་རེད། ཨ་ནི་ཅིག་གུ་ཡངས་པོ་ཞེ་པོ་བཞག་ཡོད། ད་ལྟའི་ཆ་ལ་ཡིན་ན་ར་ཅིག་སོ་སོ་རང་ལ་ཐག་གཅོད་བྱེད་འཇུག་གི་ཡོད། ང་ཚོས་ད་ལས་ཀ་མེད་སྐྱོ་ད་ཧ་ལམ་ཡོད་མ་རེད་དེ། ད་ལས་ཀ་མེད་ལབ་ན་ཨ་རྒྱུ་ཡོད་པ་ལབ་ནས་དེ་འདྲས་ཨུ་ཚུགས་བརྒྱབ་ནས་དེ་འདྲས་བྱེད་ཀྱི་མེད་ར། འདི་ནས་ཀྱི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་ལྟ་ཨ་སྒོར་50་བྱས། ངས་མགྱོགས་པོ་མགྱོགས་པོ་བཏང་ཤོག་ར། འདི་ནས་ཀྱི་རྒྱ་གར་འདྲ་བོ་ད་ཕྱི་རྒྱལ་ལ་སྒོར་མོ་ལྔ་ལས་ཀ་ཡོད་ལབ་ན་སྒོར་མོ་50་བྱས། ད་རྒྱ་གར་འདྲ་བོ་ཡིན་ན་ར། རྒྱ་གར་བལ་ཡུལ་འབྲུག་གསུམ་ནང་ལ་མི་དེ་ཚོ་སོ་སོ་ཚོང་རྒྱག་མཁན་དཔེ་མང་པོ་ཡོད་ར། ཡིན་ན་ང་ཚོས་ཁྲིམས་སྒྲིག་གཞི་གཞིར་བཟུང་ལག་བསྟར་བྱེད་ཐུབ་ཀྱི་ཡོད་མ་རེད། ཐུབ་ཀྱི་མེད་དུས་སྐབས་ལ་ད་ཚོང་ང་འདྲ་བོ་ཡིན་ན་ཚོང་ཁང་ཟིན་ཚོང་རྒྱག་གི་ཡོད་རེད་དེ། ཡིན་ན་ཡང་ཁྲིམས་གཞིར་བཟུང་ང་སྤྲད་ཐུབ་མ་ར། ཁྲིམས་ནང་ལ་15%་སྤྲད་དགོས་ལབ་རེད། འདི་སྤྲད་ཀྱི་མ་ར། སྤྲད་ཀྱི་མེད་དུས་སྐབས་ལ་ཨ་ནི་ཁོང་ཚོ་ལ་ཨོབ་ཤན་བཞག་ཡོད་རེད། ད་ཁྱེད་རང་ཚོ་ཚོང་རྒྱབ་པའི་གི་ཚོང་ཕུད་ཅིག་ཕུལ་ན་འགྲིག་གི་རེད་ལ། ཨ་མི་མང་ཆེ་ཚོང་རྒྱག་མཁན་དེ་ཚོ་གི་སོ་སོའི་གི་དངོས་གནས་བྱས་ན་ད་སྒོར་མོ་200་མ་ཞིག་སྤྲད་འོང་བ་ར། དཔྱ་ཁྲལ་ད་ཨ་ནི་སྒོར་མོ་1000་ཙམ་2000་ཙམ་ཨེ་འདྲས་ཚོང་ཕུད་ཀྱི་ཞལ་འདེབས་ཡིན་ལབ་ནས་ཨེ་འདྲས་ཚོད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 ་འདུག་སེ་སྤྲད་གོ། ཚོང་རྒྱག་མཁན་དེ་ཚོ་རྒྱ་གར་ནང་ལོགས་ལ། ད་ཕྱི་རྒྱལ་ནང་ལ་ད་ལྟ་བར་དུ་ཚོང་ཕུད་འཕྲོད་མཁན་དེ་འདྲས་གང་བྱུང་མ་སོང་ར། སླེབས་ཀྱི་མ་རེད། སླེབས་ཀྱི་མ་རེད། དཔེ་ཕ་ལག་ཅུ་ཤན་ཞེ་པོ་འགྲོ་གི་རེད་ལགས། འདི་ནས་གི་ར་རྒྱ་གར་ནང་ལོགས་ཀྱི་ད་ང་ཚོ་ཕྱི་རྒྱལ་ཁག་ལ་ལག་བསྟར་བྱེད་ཐུབ་ཀྱི་ཡོད་མ་རེད་ར། རྒྱ་གར་ནང་ལོགས་ཀྱི་ཚོང་གི་སྡེ་ཚན་ཡོད་ར། རྒྱ་གར་ནང་ལོགས་ཚོང་རྒྱག་མཁན་སྡེ་ཚན་དཔེ་མང་པོ་ཡོད་ར། སྨན་རྩིས་ཁང་ནོར་བུ་གླིང་ག་ལབ་ཡ་འདྲ་བོ་དང་། ཨ་ནི་མཉམ་འབྲེལ་ཁག་མང་པོ་དཔེ་ཡོད་རེད། ཨ་ནི་བཟོ་ཚོང་སྡེ་ཚན་དཔེ་མང་པོ་ཡོད་ར། བོད་མིའི་སྒྲིག་འཛུགས་ཀྱི་ཐོ་ནང་ལ་ཡོད་ཀྱོག་བཟོ་ཚོང་སྡེ་ཚན། ཡང་སྒེར་པ་ཚོང་རྒྱག་མཁན་དེ་ཚོ་ལ་ང་ཚོ་ལག་པ་འཆང་ཐུབ་ཡོད་མ་ར། བོད་མིའི་སྒྲིག་འཛུགས་ཀྱི་སྟངས་འཛིན་འོག་དང་འཛིན་སྐྱོང་འོག་ལ་ཡོད་ཀྱོག་གི་སྡེ་ཚན་གྱི་ཚོང་འབྲེལ་སྡེ་ཚན་མང་པོ་ཞེ་པོ་ཅིག་ཁོང་ཚོས་ཀྱི་ལོ་རྟག་པར་སོ་སོའི་པོ་རོ་ཕིཊ་གི་15%་དེ་བོད་གཞུང་ལ་གིརིན་བུག་ཀོན་ཊི་བིའུ་ཤན་སྤྲད་འོང་། འདི་ལ་ངེས་ཅན་སྡུག་བསྔལ་ལ་ངེས་པར་དུ་སྤྲད་དགོས་ཀྱི་ཡོད་ལ། དཔེ་བཞག་ན་སྨན་རྩིས་ཁང་འདྲ་བོ་ཡིན་ན་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད་དེ། ཡིན་ན་ཡང་ཚོང་རྒྱག་མཁན་ཚོང་གི་ལས་ཀ་བྱེད་མཁན་ཆེ་ཤོས་གཅིག་ར། ཁོང་ཚོས་ཀྱི་ལོ་རྟག་པར་ཕལ་ཆེར་འབུམ་100་ཙམ་ཕུལ་གྱི་ཡོད་ཀྱི་རེད། བོད་མིའི་སྒྲིག་འཛུགས་ལ་སྨན་རྩིས་ཁང་གི། ཞལ་འདེབས་གྷི་རིན་བུག་གི་15%བབས་འདི་ག་ཚོད་སྤྲད་ཀྱི་རེད། འབུམ་100ལྷག་ཙམ་སྤྲད་ཀྱི་རེད། 150དེ་འདྲ་སྤྲད་ཀྱི་རེད། ཁོང་ཚོ་གི་པྲོ་ཕིཊ་ལ་བབས་པའི་སྤྲད་ཀྱི་ཡོད་ར། ང་ཚོ་གི་རྩིས་ཞིབ་ལས་ཁུངས་དང་ཁོང་ཚོ་སྐོར་གྱི་རེད། ཁོང་ཚོ་མེད་ལབ་ས་ཡོད་མ་རེད། ཁོང་ཚོ་པྲོ་ཕིཊ་རྫུན་མ་བཟོ་ཡ་ཡོད་མ་རེད། པྲོ་ཕིཊ་ག་ཚོད་ཡོད་ལྟ་གི་རེད་ར། འདི་ལ་15%བརྒྱབ་ནས་ཁོང་ཚོ་བོད་མི་སྒྲིག་འཛུགས་ལ་ཕུལ་དགོས་རེད། དེ་ནས་ཀྱི་ཡང་ད་ལོ་བི་ཛི་ནེ་སི་ལོ་སི་ཆགས་སོང་། ཨ་ནི་ང་འདི་15%དེ་སྤྲད་ཐུབ་ས་མ་རེད་ལབ་པ་ཡིན་ན་འགྲིག་གོ། ཨ་ནི་ལོ་སི་ཆགས་ཀྱོག་བྱོས་ར། ནེག་སི་ཊི་ཡར་ལ་ལོ་སི་དེ་མར་ཌི་ཌག་ཤན་བྱེད་ཡ་ཐོབ་ཐང་ཡོད་རེད། ནེག་སི་ཊི་ཡར་པྲོ་ཕིཊ་འབུམ་1ཡོད་པ་ན་འབུམ་1དེ་ནས་ད་ལོ་50000ལོ་སི་འགྲོ་བ་ཡིན་ན་ནེག་སི་ཊི་པྲོ་ཕིཊ་འབུམ་1དེ་ནས་50000མའི་ནས་བཏང་། ཨ་ནི་50000གཅིག་པོ་ལ་15%བརྒྱབ་ནས་སྤྲད། འོ་དེ་ཐོབ་ཐང་དེ་ཡོད་རེད། དེ་ནས་ཀྱི་དཔྱ་དངུལ་དེ་ད་རང་ལོ་85སོན་པའི་གི་བོད་མི་ཚང་མ་ལ་ཡ་ཨ་ནི་དཔྱ་དངུལ་འབུལ་མ་དགོས་པ་ཆགས་བསྡད་ཡོད་རེད། ཆག་ཡང་གནང་ཡོད་རེད། ད་འདི་ཆེ་མཐོང་མཚོན་ཡ་རང་གི་ཆེད་དུ་རེད། ལོ་85རིང་ལ་དཔྱ་དངུལ་སྤྲད་དེ་ར། ད་འདི་རྗེས་ལ་ཨ་ནི་དང་བླངས་དཔྱ་དངུལ་ཕུལ་དགོས་མ་རེད། ཡང་རྒན་གོག་ཁ་ཤས་ནི་ཕུལ་མཁན་ཡོད་རེད། ལོ་85ལོན་པ་ཡིན་ན་ཡང་ང་མ་ཤི་བར་དུ་ཕུལ་གི་ཡིན། ལོ་85ལོན་ད་ཚར་ཡིན། དེ་ཡིན་ན་ཡང་ང་ད་དུང་ཕུལ་གི་ཡིན་ལབ་ནས་མུ་མཐུད་ཕུལ་མཁན་དེ་འདྲ་ཡོད་རེད། དེ་ནས་ཀྱི་བོད་མི་འཚོ་བ་ད་དཀའ་ངལ་འཕྲད་ཀྱོག་ཨ་ནི་དང་བླངས་དཔྱ་དངུལ་ཕུལ་ཐུབ་ཀྱི་མི་འདུག་ལབ་མཁན་དེ་འདྲའི་རིགས་ཀྱི་ཡོད་པ་ཡིན་ན། ཉེ་བའི་ཆར་ལོ་ཟླ་ཉིན་འགྲོ་བ་ཡིན་ན་90%གི་ཆག་ཡང་ཅིག་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་གཏན་འབེབས་བྱས་ནས་གནང་ཡོད་རེད། དེ་ཡིན་ན་ཡང་ད་ནམ་རྒྱུན་དུ་ནས་ཀྱི་ཆག་ཡང་གོ་སྐབས་དེ་ཡོད་ཡོད་པ་རེད། ཨ་ནི་འདིའི་ཞུ་སྟངས་དེ་ག་འདྲ་རེད་ལབ་ན། ཨ་ནི་དོན་གཅོད་ལས་ཁུངས་ལ་ཡོང་། ང་འཚོ་བ་དཀའ་ངལ་ཡོད། ང་ཚོ་ཞིབ་འཇུག་བྱེད་ཀྱི་རེད། ཁོ་རང་དངོས་གནས་དངོས་ཡོད་དཀའ་ངལ་ཡོད་པ་ཡིན་ན་ཨ་ནི་འགྲིག་གི་རེད་ལབ་ན་ཕོམ་ཤོག་བཀང་ཡ་ཡོད་ར། ཁོ་རང་སྒོར་མོ་དཔེ་བྱས་ན་300འདྲ་བོ་ཅིག་གནས་ཀྱི་ཡོད་ན་ག་ཚོད་ཕུལ་ཐུབ་ས་རེད། ཁོ་རང་སྒོར་མོ་50མ་ཞིག་ཕུལ་ཐུབ་ཀྱི་མི་འདུག་ལབ་ན་250ཆག་ཡང་འགྲིག་གི་ར། ཆག་ཡང་ཕོམ་ཤོག་བཀང་། ཨ་ནི་ང་ཚོ་དཔལ་འབྱོར་ལས་ཁུངས་ལ་བསྐུར་ནས་དཔལ་འབྱོར་ལས་ཁུངས་བརྒྱུད་ནས་སྤྱི་འཐུས་ལྷན་ཚོགས་མཐའ་མའི་བཀའ་འཁྲོལ་གནང་མཁན་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་རེད། སྤྱི་འཐུས་ལྷན་ཚོགས་ཀྱིས་བཀའ་འཁྲོལ་གནང་པ་ཡིན་ན་ཨ་ནི་བཀའ་འཁྲོལ་ཐོན། ཨ་ནི་ཁོ་རང་ལ་ཆག་ཡང་རག་གི་རེད། ཉེ་བའི་ཆར་ལ་ད་ལྟ་སྦར་སིལ་ནས་ཀྱི་ད་ལྟ་ཁོ་རང་ཧོམ་ལེ་སི་མི་གཅིག་འདུག་བོད་པ་མི་གཅིག་འདུག་ཁོ་རང་དང་བླངས་དཔྱ་དངུལ་ལག་དེབ་འདུག་སྟེ་ལོ་མང་པོ་ཞེ་པོ་བསགས་ནས་ཁོ་རང་ཕུལ་མ་ཐུབ་མཁན་དེ་འདྲ་རེད་ཤག་ཁོ་རང་ལ་འགྲོ་བ་ཡིན་ན་ད་ཆག་ཡང་ཞུས་ཡིན་ར། ཆག་ཡང་བཀའ་འཁྲོལ་ཐོན་ཨེ་འདྲ་བྱས་སོང་ར། འདི་ལ་ལྟོས་འདི་ལམ་ཁ་དེ་ཡོད་ཡོད་རེད་ད། ཡང་ཁ་སང་ནང་བཞིན་90དེབ་གཅིག་ལ་དེ་འདྲ་དེ་ཡོད་མ་རེད། ད་དཔྱ་དངུལ་འབུལ་སྟངས་བྱོས་ར། དཔྱ་དངུལ་བསྡུ་རུབ་ཞུ་སྟངས་དེ་དངུལ་དེ་ག་འདྲ་སྤྲད་ཀྱི་རེད་ལབ་ན། རྒྱ་བལ་འབྲུག་གསུམ་ལབ་ན་ནི་བོད་ས་གནས་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་། རང་བདེན་ཚོགས་ཆུང་ལབ་ཀྱི་ར། ས་གནས་ཁག་ཚང་མ་སྒང་ལ་ཡོད་རེད། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་རང་བདེན་ཚོགས་ཆུང་ཡོད་མ་རེད་ད། ཡོད་མེད་དུས་སྐབས་ལ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡ་ཨ་ནི་དོན་གཅོད་ལས་ཁུངས་12བྱས། ཨ་ནི་པེ་རིས་འབྲེལ་མཐུད་ལས་ཁུངས་དེ་གའི་13དེ་བརྒྱུད་ནས་ང་ཚོ་གི་དང་བླངས་དཔྱ་དངུལ་ལག་དེབ་དེ་འདུག་སེ་དངུལ་དེ་ཡར་ཚུར་བསྡུ་གི་ཡོད་རེད། ད་དངུལ་བསྡུ་བའི་སྐབས་ལ་བསྡུ་སྟངས་མ་འདྲ་མང་པོ་ཡོད་རེད། ང་ཚོ་སྦེལ་ཇམ་འདྲ་བོ་ཡིན་ན་ང་ཚོ་དོན་གཅོད་ལས་ཁུངས་ཀྱི་ཐད་ཀར་བསྡུ་གི་ཡོད་རེད། ད་མི་མང་རྩ་ནས། ད་སུད་སི་འདྲ་བོ་ཡིན་ན་དོན་གཅོད་ལས་ཁུངས་ཀྱིས་མི་མང་རྩ་ནས་དངུལ་ལེན་ཆོག་གི་ཡོད་མ་རེད། ཁོ་ཚོ་ཆོག་གི་མི་འདུག་ཁོ་རང་ཚོ་ཁྲིམས་བཟོས་ནས། དངུལ་གཅིག་ཕུལ་དགོས་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་བོད་རིགས་ཚོགས་པ་བརྒྱུད་ནས་ཕུལ་དགོས་རེད། བོད་རིགས་ཚོགས་པ་མ་བརྒྱུད་པ་ལ་དོན་གཅོད་ལ་དངུལ་སྤྲད་ཆོག་གི་མ་རེད། འོ་འདི་གི་སྔོན་མ་ཁ་མི་མང་ཁ་ཅིག་གིས་ང་དངུལ་སྤྲད་འདོད་པ་ཡོད། དངུལ་སྤྲད་འདོད་པ་ཡོད་ན་ཡང་དོན་གཅོད་ལས་ཁུངས་ལ་དངུལ་སྤྲད་ས་མི་འདུག་ཟེར་འདི་ལབ་ཀྱི་འདུག་ཁོ་ཚོས་ཡིན་ན་སྒྲུང་འདི་ཆ་ཚང་མ་བཤད་ནས་ག་ཅི་ལབ་ན་ཁོ་ཚོ་ལེན་ཆོག་གི་མ་རེད། བོད་རིགས་ཚོགས་པ་ཡིན་གཅིག་མིན་གཅིག་འཛུལ་དགོས་རེད། བོད་རིགས་ཚོགས་པ་ལ་དངུལ་བརྒྱུད་ནས་དངུལ་འདི་སྤྲད་ག་འགྲོ་དུས་ཨ་ནི་བོད་རིགས་ཚོགས་པའི་གི་མེམ་བར་ཤིབ་བཟོ་དགོས། མེམ་བར་ཤིབ་བཟོས་ན་མེམ་བར་ཤིབ་ཕིས་དེ་སྤྲད་དགོས་རེད། ཕིས་དེ་སྤྲད་པ་ཙམ་མ་རེད། བོད་རིགས་ཚོགས་པའི་གི་ལས་འགུལ་ག་འདྲ་ཞིག་སྤེལ་བ་ན་འདི་ནང་མཉམ་ཞུགས་བྱེད་དགོས་གོ། འདི་བྱེད་ཡ་འདོད་པ་མེད་སྐྱོ་དེ་ཚོས་ཨ་ནི་སྤྲད་ས་མི་འདུག་ལབ་ནས་ཨ་ནི་སྐད་ཆ་དེ་འདྲ་བཤད་བསྡད་ཀྱི་འདུག་ད་སུད་སི་ལ་དེ་འདྲ་རེད། ཨ་རི་དང་ཨ་རི་འདྲ་བོ་ཡིན་ན་དོན་གཅོད་ལས་ཁུངས་དངུལ་བསྡུ་གི་ཡོད་མ་རེད། དང་བླངས་དཔྱ་དངུལ་ལག་དེབ་ཚང་མ་བོད་རིགས་སྤྱི་མཐུན་ཚོགས་པ་ཁག་32ཅིག་ཡོད་རེད། ཁོང་ཚོ་བརྒྱུད་ནས་ཆ་ཚང་བསྡུས་ནས་དོན་གཅོད་ལས་ཁུངས་ལ་རྩིས་འབུལ་ཞུ་དགོས་རེད། ལམ་ཁ་འགྲོ་སྟངས་ཨེ་འདྲ་འདྲ་བོ་རེད། ཨ་ནི་མ་འདྲ་གཅིག་ལ་ཨ་རི་ནང་ལོགས་ལ་ད་ད་ལྟ་སག་སེ་སི་ག་ཚོད་ཆགས་ཡོད་མེད་མི་ཤེས་ར། པའི་ལོཊ་པྲོ་ཇེཀ་ཅིག་བྱང་ཁེ་ན་ཌ་དང་ཨ་རི་གི་མངའ་སྡེ་ཁ་ཤས་ཅིག་ནང་ལོགས་ལ་ཨ་ནི་ཨོན་ལའིན་བརྒྱུད་ནས་ཐད་ཀར་དཔལ་འབྱོར་ལས་ཁུངས་ལ་དངུལ་བཏང་ཡ་ཡོད་རྒྱུ་དེ་འདྲ་ཅིག་བཟོས་པ་རེད། ད་འདི་ཉེན་སྲུང་རེད། ཡང་འདི་ལ་ཅར་ཇེས་ཅིག་ཕོག་ཡོད་ས་ར། ཨོན་ལའིན་ཊྲན་སི་ཕར་བཏང་དུས་འདི་སུས་ཀྱིས་སྤྲད་ཀྱི་རེད་ལབ་ཡ་འདྲ་བོ་དང་ད་དེ་འདྲའི་དཀའ་ངལ་མང་པོ་ཅིག་འདུག་ད་འདི་ག་ཚོད་སག་སེ་སི་ཆགས་ཡོད་མེད་ད་ལྟ་ཧ་གོ་མ་སོང་ར། ད་ཨ་རི་གཅིག་པོ་ལ་པའི་ལོཊ་པྲོ་ཇེཀ་དེ་འདྲ་ཡོད་རེད། གཞན་པ་ད་ལུང་པ་ཚང་མ་ལ་སྐུ་ཚབ་དོན་གཅོད་ཁག་བརྒྱུད་ནས་ཕུལ་ན་མ་གཏོགས་ཀྱི་ལམ་ཁ་དེ་ཡོད་མ་རེད་ཞུ་ཡ་ཡིན། ད་དཔྱ་དངུལ་གྱི་འགྲོ་སོང་ག་པར་བཏང་གི་རེད་ལབ་ཞུ་ར། ད་དུས་རྒྱུན་དཔེ་ཤོད་བོད་མིའི་སྒྲིག་འཛུགས་ལ་ཐུགས་ཕན་ག་ཚོད་གསོས་ཀྱི་ཡོད་རེད། དཔྱ་དངུལ་གྱི་ཡོང་འབབ་དེ་ཡོང་འབོར་དེ་ད་བཙན་བྱོལ་བོད་གཞུང་གི་ཨ་ནི་སྤྱིའི་གི་མ་དངུལ་ནང་ལ་མ་དངུལ་ཨ་མ་ཅིག་ཡོད་ར། འདི་ནང་ལ་བྱུང་ཁྱེར་འགྲོ་གི་རེད། ད་བོད་གཞུང་གི་བང་མཛོད་ནང་ལ་བྱུང་ཁྱེར་འགྲོ་གི་རེད། འདི་རོགས་ཚོགས་ཀྱི་རོགས་དངུལ་འདྲ་བོ་ཨེ་འདྲ་མ་ར། བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་ནང་ལ་འཁྱེར། འགྲོ་སོང་དེ་བོད་གཞུང་གིས་ག་པར་བཏང་ན་འགྲིག་གི་རེད། ད་འདི་དངུལ་དེ་ཨ་རི་གི་དངུལ་འདྲ་བོ་དང་ཡུ་རོབ་ཀྱི་དངུལ་འདྲ་བོ་དེ་འདྲའི་རོགས་ཚོགས་ཀྱི་དངུལ་རག་རྒྱུ་དེ་ཚོ་སོ་སོའི་འདོད་པ་གཞིར་བཟུང་བཏང་ཡ་ཡོད་མ་རེད། ཁོང་ཚོས་ཀྱི་དམིགས་ཡུལ་དེ་ལ་བཏང་དེ་ལ་བཏང་དེ་ལ་བཏང་ལབ་ཡོད་ན་འདི་ལ་མ་གཞི་ག་པར་ག་པར་གང་བྱུང་མང་བྱུང་བཏང་ཡ་ཡོད་མ་རེད། འདི་གཞིར་བཟུང་བཏང་ནས་ཁོང་ཚོ་ལ་རྩིས་ཕུལ་དགོས་ར། ད་ང་ཚོའི་གི་དཔྱ་དངུལ་ལག་དེབ་དེ་བོད་མིའི་སྒྲིག་འཛུགས་ཀྱི་ད་སོ་སོའི་གི་རང་བདག་མ་དངུལ་འདྲ་བོ་རེད། ད་སོ་སོའི་གི་ག་པར་བཏང་ན་ཡང་འགྲིག་གི་ཡོད་རེད། དམིགས་ཡུལ་འདི་ཨོ་པན་འདྲ་བོ་ཅིག་རེད། དང་བླངས་དཔྱ་དངུལ་ཡོང་འབབ་ཀྱིས་བཙན་བྱོལ་བོད་གཞུང་གི་ལོ་རེའི་འགྲོ་གྲོན་གྱི་བརྒྱ་ཆ་དེ་ག་ཚོད་ཁ་གསབ་ཐུབ་ཀྱི་རེད་ལ། བོད་གཞུང་ལ་སྒོར་མོ་100་ཡོད་པ་ཡིན་ན། འདི་ནང་ནས་10%་མ་གཞི་ཁ་གསབ་བྱེད་ཐུབ་ཀྱི་ཡོད་མ་རེད། ད་ལྟའི་གི་ཡོང་འབབ་འདི་གི། ལོ་གཅིག་ལ་སྒོར་མོ་100་འགྲོ་སོང་འགྲོ་གི་ཡོད་ན། སྒོར་མོ་10་མ་གཞི། དཔལ་འབྱོར། དཔྱ་དངུལ་བསྡུ་འབབ་དེ་གི་སྒོར་མོ་10་མ་གཞི་ཁ་གསབ་བྱེད་ཐུབ་ཀྱི་ཡོད་མ་རེད། སྒོར་མོ་90་ད་ང་ཚོ་ཐབས་ལམ་གཞན་པ་བཙལ་ནས་འགྲོ་ཡ་རེད། ད་བོད་པ་ཚང་མས་ཀྱི་དཔྱ་དངུལ་བསྡུས་པ་ཡིན་ན། 50%་ཚོ་ཡར་འཕར་སྲིད་ཀྱི་ར། ང་ཚོའི་འགྲོ་སོང་ལ་ཡོང་འབབ་ལ་ཁེ་ཕན་ལ་ཕན་པ། ད་འདི་ད་ལྟ་ཡོང་གི་མི་འདུག་སྤྲད་ཡ་དེ་ཡང་རྦད་དེ་ལོ་ལྟར་ཅང་མ་སྤྲད་ནས་ལོ་ལྔ་ལྔ་བསགས་ནས་འོས་བསྡུ་གི་སྐབས་མཚམས་དེར་མ་གཞི་སྤྲད་ཀྱི་མི་འདུག་མི་དེ་ཚོ། དེ་ནས་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་གྲོན་དེ་ད་2024-25་ནང་ལ་འགྲོ་སོང་དེ་ཨ་སྒོར་ས་ཡ་40་འདྲ་བོ་རེད་ཤག་ཨ་སྒོར་ས་ཡ་40་འདི་གི་བརྒྱ་ཆ་ལ་མ་ད་Green Book Contribution གི་ག་ཚོད་ཅིག་ཁ་གསབ་ཐུབ་ཀྱི་རེད་ལབ་ན། ཨ་ནི་10%་ར། 40 million གི་10%་དེ་4 million ར། Green Book Contribution དེ་ད་ཌོ་ལར་ནང་ལ་ཕབ་ན་ཌོ་ལར་4 million འདྲ་བོ་ཅིག་ཡར་ཀ་ལེག་ཤན་བྱེད་དགོས་རེད། ཨེ་ཝ་རེཇ་འདྲ་བོ་ཅིག་རེད་ད་དེ། རྒྱ་གར་གྱི་དངུལ་ལ་ཕར་ཕབ་པ་ཡིན་ན་ཌོ་ལར་ས་ཡ་40་དེ། ང་ཚོའི་ལོ་གཅིག་གི་འགྲོ་སོང་དེ་ས་ཡ་300། ཀ་རོར་ལབ་ཀྱི་ར་རྒྱ་གར་གྱི། ཀ་རོར་333་འདྲ་བོ་རེད་བོད་གཞུང་གི་འགྲོ་སོང་། ཨ་ནི་འདིའི་རྗེས་ལ་ཡ་ད་དཔྱ་དངུལ་གྱི་སྐོར་ལ་ཨེ་འདྲ་འདྲ་བོ་རེད་ཤག་ཨ་ནི་དཔྱ་དངུལ་བཟོ་སྟངས་རེད། བཟོ་བཅོས་རྒྱག་ཡ་རེད། སླར་གསོ་ལབ་ན་རེད། དེབ་རྫོགས་པ་དང་ཤོག་གུ་རྫོགས་པ་དང་དེ་འདྲའི་གི་བྱུང་བ་ཡིན་ན། ཨ་ནི་ང་ཚོ་འགེངས་ཤོག་ཁག་12་ཡིན་ན་བྱོས་རེད། ད་འདི་ནང་ལ་སྔོན་མ་ཡིན་ན་མེད་རྒྱུ་མང་པོ་ཞེ་པོ་ཅིག་བླུགས་ཤག་བོད་ནས་ཀྱི་ཁ་ཤས་བོད་ནས་སྦེལ་ཇམ་ལ་ཁ་ཐུག་ཡོང་ཡིན། སྣེ་ལེན་ཁང་འགྲོ་དགོས་མེད་ལབ་མཁན་རིགས་ཅིག་ཡོད་རེད། ཁོང་ཚོ་ལ་ཡིན་པ་ན་ཕོམ་ཤོག་ལོགས་ཀ་ཅིག་བཀང་དགོས་རེད། ད་བཙན་བྱོལ་རང་ལ་འཚར་ལོངས་བྱུང་ནས་སྐྱེས་སྐྱོ་ཅིག་ཡིན་པ་ཡིན་ན་ཕོམ་ཤོག་གཅིག་ཡོད་རེད། དེ་ནས་ཡང་སྣེ་ལེན་ཁང་ལ་ཕྱིན་ཡིན་ཟེར། ང་རང་བཙན་ལག་དེབ་བཟོས་མེད་ཟེར། ཨ་ནི་དེ་ནས་ང་རྒྱ་གར་འདིར་སླེབས་ཡིན་ལབ་ཡིན་ན། འོ་དེ་ལ་ཡང་བཟོ་སྟངས་ལོགས་ཀ་ཕོམ་ཤོག་གཅིག་ཡོད་རེད། དེ་ནས་ཀྱི་ད་དཀའ་ངལ་ཆེ་ཤོས་དེ་ཕྱི་རྒྱལ་ཁག་ནང་ལ་མིང་བཟོ་བཅོས་རྒྱག་ཡས་ཅིག་འདུག་སྔོན་མ་ང་རྒྱ་གར་ལ་བསྡད་དུས་བཀྲ་ཤིས་ཡིན། འདིར་སླེབས་དུས་དོན་གྲུབ་ཆགས་སོང་། ཡང་ང་བཀྲ་ཤིས་རང་འཇགས་བཟོས་ཡིན། དེའི་རྗེས་ལ་ཡང་ག་རེ་ཟེར་ཅིག་ཐོས་པ་ཁྱི་མིང་ཐོས་པ་བླུགས་ཡིན། གང་ལྟར་མི་གཅིག་གིས་རང་བཙན་ལག་དེབ་འོ་ར་དྲུག་བདུན་བརྗེ་པོ་རྒྱག་དགོས་ཁེལ་ཡ་ཅིག་ད་དེ་གའི་ཚང་མ་དེ་ལམ་ཁ་ཡོད་རེད་ར། ག་རེ་བརྗེ་པོ་རྒྱག་ན། སྐྱེས་ལོ་སྐྱེས་ཚེས་བརྒྱབ་ན་འགྲིག་གི་ཡོད་རེད། མིང་བརྒྱབ་ན་འགྲིག་གི་ཡོད་རེད། ཕ་ཡུལ་བརྗེ་པོ་རྒྱག་ན་འགྲིག་གི་ཡོད་རེད། པཱ་ལགས་ཨ་མ་ལགས་མིང་བརྗེ་པོ་སྐྱེས་དམན་བརྗེ་པོ་རྒྱག་ན་ད་ཚང་མ་ཡོད་རེད་འདི་ན། འདི་ཕོམ་ཤོག་12་དེ་ནང་ལ་ཚང་མ་འདུས་ཡོད། ཨ་ནི་ད་ག་རང་རེད་ཤག་ཕལ་ཆེར། ཨ་ནི་དཔྱ་ཁྲལ་དང་འབྲེལ་བ་ཡོད་རྒྱུ་ལ་དྲི་བ་ཡོད་ན་ཕུལ་རོགས་བྱེད། མེད་ན་ཨ་ནི། ཨ་ལེ་ལེ། དོགས་འདྲི་ཡོད་ན་ངས་མགྱོགས་པོ་མགྱོགས་པོ་ལན་བྱེད་ཡ་ཞོར་ལ། ལའོ།